ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ངས་འདི་ལ་ནི་བརྙན་འཕྲིན་ཐུང་ཐུང་ཅིག་བཟོས་ཡིན། བརྙན་འཕྲིན་ཐུང་ཐུང་དེ་ནི་སུའི་ཆེད་དུ་ཡིན་ལབ་ན་ནི་ཇུས་འགོད་པ་དང་ནི་ཇུས་འགོད་ཀྱི་ཕྱོགས་ལ་དབྱིངས་ཡོད་མཁན་གྱི་མི་དེ་ཚོའི་ཆེད་དུ་ཡིན། གཅིག་བྱས་ན་ནི་ཁ་ཤས་ཀྱིས་ཤེས་ཀྱི་ཡོད་ཀྱི་རེད། ཤེས་ཀྱི་ཡོད་ན་ནི་ཁྱེད་རང་ཚོ་ཁེ་བཟང་རང་རེད། འདི་སུ་ལ་ཡིན་ལབ་ན་ནི་མ་ཤེས་པ་དེ་ཚོ་གི་ཆེད་དུ་ཡིན། ད་ནི་ཇུས་འགོད་བྱེད་དུས་ཙམ་པ་ནི་ང་ཚོ་གི་མཉེན་ཆས་ཡག་ཤོས་ནི་ད་ཐོན་རིམ་གསར་ཤོས་Adobe CS6། དེ་ནང་ལོགས་ལ་ནི་བོད་ཡིག་བྲིས་དུས་ཙམ་པ་ནི་བོད་ཡིག་བྲིས་ཡ་ལ་དཀའ་ངལ་ཞེ་དྲག་འཕྲད་ཀྱི་ཡོད་རེད། ཨ་ནི་བོད་ཡིག་ནང་ལོགས་ལ་སྒྲིག་དགོས་ཡ་འདྲ་བོ་དང་ཨ་ནི་ཞོར་ལ་མཉེན་ཆས་ཉོ་དགོས་ཡ་འདྲ་བོ་དང་ཨ་ནི་ཉོ་རྒྱུ་དེ་གའི་ནི་རམ་འདེགས་འོག་ལ་ནི་ནང་ལོགས་ལ་བོད་ཡིག་ཏག་ཏག་ཅིག་གཏག་ཐུབ་ཡ་དེ་འདྲ་འདྲ་བོ་ཆགས་ཀྱི་ཡོད་རེད། ཨ་ནི་ད་ལྟ་གི་བརྙན་འཕྲིན་འདི་ནང་ལོགས་ནས་ཨ་ནི་ངས་ཁྱོད་ཚོ་གི་དེ་འདྲ་འདྲ་བོ་གཅིག་ཡང་བྱེད་མ་དགོས་བྱས། ཨ་ནི་མཉེན་ཆས་དེ་ཕབ་ལེན་བྱས་ཚར་བ་དང་ཨ་ནི་བོད་ཡིག་ནང་ལོགས་བཏགས་པ་ཡིན་ན་ཁོ་རང་ཁྱེད་སྐུ་ཅིག་སྒྲིག་མ་དགོས་བྱས་ཁར་ཁ་ཐུག་འགྲོ་ཡ་ཡོད་རྒྱུ་དེ་འདྲ་འདྲ་བོ་ཅིག་ག་འདྲས་ཕབ་ལེན་བྱེད་དགོས་ཡོད་མེད་དེ་སྐོར་ལ་ལབ་ཡ་ཡིན། གཅིག་བྱས་ན་མི་ཁ་ཤས་ཀྱིས་སྔ་མོ་ནས་ཤེས་ཀྱི་ཡོད་ཀྱི་རེད། ནི་ཁྱེད་རང་ཚོ་ཤེས་རྒྱུ་དེ་ནི་ཁོག་པ་ནང་ལ་ཉར་བཞག་ན་ཨ་ནི་གལ་ཕན་ཐོགས་མ་རེད། ཏིས་ཅིག་ཤེས་པ་ཡིན་ན་ནི་མི་ཚང་མ་ལ་ལབ་ཡ་དེ་གལ་ཆེན་པོ་རེད། ཨ་ནི་ང་རང་ཡིན་ན་ནི་འདི་འདྲ་འདྲ་བོ་ཐུང་ཐུང་ཆུང་ཆུང་ཅིག་ཤེས་སོང་། ཤེས་དུས་ཙམ་པ་ནི་མི་གང་མང་མང་ལ་ཕན་ཐོགས་ན་ཟེར་ནས་ནི་ད་ལྟ་བརྙན་འཕྲིན་འདི་བཟོས་ཡ་ཡིན། ཨ་ནི་བརྙན་འཕྲིན་དེ་ནི་ཐོག་མ་དང་པོ་དེ་ཡ་ཡིན། ཨ་ནི་མུ་མཐུད་ནས་ནི་ཇུས་འགོད་ཀྱི་ཕྱོགས་ལ་ནི་བརྙན་འཕྲིན་ཐུང་ཐུང་དེ་འདྲ་ཨ་ནི་གང་མང་མང་ཅིག་ནི་བཟོ་ཡ་གི་འབད་བརྩོན་བྱེད་ཡ་ཡིན། ཨ་ནི་ཚང་མ་གི་རྒྱབ་སྐྱོར་ཡོང་བའི་རེ་བ་ཡོད། ཨ་ནི་དང་པོ་དེ་ང་ཚོ་བོད་ཡིག་དེ་ནི་Adobe གི་མཉེན་ཆས་ནང་ལོགས་ལ་ཨ་ནི་ཏག་ཏག་ཅིག་གཏག་ཐུབ་ཡ་ལ་ཨ་ནི་དང་པོ་དེ་ང་ཚོ་ག་རེ་ནོར་གི་འདུག་ལབ་ན་ཨ་ནི་ང་རང་ཚོ་གི་མཉེན་ཆས་ཕབ་ལེན་བྱས་ཏེ་ནོར་གི་འདུག་ཨ་ནི་ནམ་རྒྱུན་ལྡན་ནས་ད་ང་ཚོ་མཉེན་ཆས་ག་གེ་བེད་སྤྱོད་གཏོང་གི་ཡོད་རེད་ལབ་ན་Adobe CS6 English version དེ་རེད། English version དེ་ནང་ལོགས་ལ་ཨ་ནི་བོད་ཡིག་དེ་རྒྱབ་སྐྱོར་དེ་ག་ཚོད་ཡག་པོ་ཐོབ་གི་མི་འདུག་དེ་བས་ན་ཨ་ནི་ནང་ལོགས་ཅིག་སྒྲིག་དགོས་ཡ་འདྲ་བོ་དང་ཨ་ནི་ཞོར་ལ་མཉེན་ཆས་ཉོ་དགོས་ཡ་འདྲ་བོ་དང་ཨ་ནི་འདྲ་བོ་ཅིག་བྱུང་གི་འདུག་ད་ང་ཚོ་བོད་ཡིག་དེ་ནི་ཏག་ཏག་ཅིག་འགྲོ་ཡ་ལ་ཨ་ནི་ང་ཚོ་གི་མཉེན་ཆས་ག་གེ་ཕབ་ལེན་བྱེད་དགོས་ཀྱི་འདུག་ལབ་ན་Arabic Middle East version གི་ཨ་ནི་Adobe CS6 འོ་དེ་ཕབ་ལེན་བྱས་པ་ཡིན་ན་ནི་ང་ཚོ་བོད་ཡིག་དེ་ནང་ལོགས་ལ་སྒྲིག་མ་དགོས་བྱས་ནི་ཁ་ཐུག་ཁ་ཐུག་འགྲོ་གི་འདུག་ད་དེ་ནང་ལོགས་ནས་ངས་བོད་ཡིག་ག་གེ་ག་གེ་ལ་འགྲོ་གི་འདུག་ལབ་ན་InDesign ལ་འགྲོ་གི་འདུག་ནི་Illustrator, Flash, ནི་Photoshop, Firework and Dreamweaver ཁོ་ཚོ་ཚང་མ་ལ་འགྲོ་གི་འདུག་ད་མ་འགྲོ་རྒྱུ་གཉིས་ཡོད་རེད། སུ་ལབ་ན་Premiere དང་After Effects ཁོ་གཉིས་ལ་འགྲོ་གི་མི་འདུག་ཨ་ནི་ཁོ་རང་གཉིས་ནང་ལོགས་ལ་འགྲོ་ཡ་ལ་ནི་གང་ཐུབ་ཐུབ་འབད་བརྩོན་བྱས་ནས་ནི་ཨ་ནི་དེ་འདྲ་འགྲོ་བཟོ་ཡ་ཡིན། ད་མང་པོ་བཤད་མ་དགོས་བྱས་ཨ་ནི་ངས་དེ་རིང་ནི་ག་འདྲས་ཕབ་ལེན་བྱེད་དགོས་མེད་དེ་སྐོར་ལ་ནི་ཅིག་ལབ་ཡ་ཡིན། དང་པོ་དེ་ང་ཚོ་ཚང་མ་ཤེས་ཚར་རེད། ང་ཚོ་གིས་ནི་ཞལ་ཆད་ཅིག་ནི་སྒོ་ཕྱེ་དགོས་འདུག་ཞལ་ཆད་དེ་ནང་ལོགས་ནས་ནི་གུ་གུལ་རིན་པོ་ཆེ་ལ་ནི་བཀའ་འདྲི་ཅིག་ཞུ་དགོས་འདུག་བཀའ་འདྲི་ཞུ་སྟངས་དེ་ག་རེ་ལབ་ན་ནི་Middle East, oh, Middle East version of Adobe Master Collection Trial Downloads ལབ་ནི་འདི་ནི་གུ་གུལ་ལ་བཀའ་འདྲི་ཞུ་བ་ཡིན་ན་ཨ་ནི་དང་པོ་དེ་འདི་ཐོན་གི་རེད། ད་ངས་ཁོ་རང་དང་པོ་ནས་ནི་ཕབ་ལེན་བྱེད་དུས་ཙམ་པ་ནི་ཚོན་ཁྲ་འདི་འདྲ་རོ་ཅིག་ཐོན་གི་ཡོད་རེད། ཨ་ནི་དང་པོ་དེ་འདི་རེད། helpx.adobe.com/xproduct ལབ་ཅིག་ད་འོ་དེ་དྭངས་ཤེལ་འདི་རེད། དྭངས་ཤེལ་འདི་ཨ་ནི་མནན་པ་ཡིན་ན་ཨ་ནི་འདི་འདྲ་རོ་ཅིག་ཐོན་གི་རེད། ད་དེ་དང་དེ་གཅིག་པར་ངས་དང་པོ་ནས་ཁ་ཕྱེ་བཞག་ཡོད། འདི་འདྲ་རོ་ཅིག་ཐོན་གི་རེད། འདི་འདྲ་ཐོན་གི་རེད། ད་དེ་ནང་ལོགས་ནས་ནི་སོ་སོ་མཉེན་ཆས་ག་གེ་དགོས་ཀྱི་ཡོད་མེད་དེ་སོ་སོ་དགོས་མཁོ་དང་བབ་པའི་ནི་ཕབ་ལེན་བྱས་འདུག་ཨ་ནི་དང་པོ་དེ་ནི་CS6 Design and Web Premium ལབ་ནི་ཅིག་དང་ནི་Design Standard Master Collection ད་དེ་རེད། ཨ་ནི་དེ་ན་ང་རང་གིས་ཕབ་ལེན་བྱས་དེ་ནི་Master Collection རང་ཡིན། ག་ཅི་ན་Master Collection ནང་ལོགས་ལ་འདི་ཚོ་ཚང་མ་ཡོད་རེད། ཡིན་ནའི་Master Collection དེ་ནི་དེ་རྒྱ་ཆེན་པོ་རེད། རྒྱ་ཆེན་པོ་ལབ་ན་ད་GB7 GB8ཙམ་ཡོད་རེད། ད་དེ་ནི་ཟབ་པ་ཆེན་པོ་ཞེ་དྲག་རེད། Master Collection ཁ་ཕྱེ་བ་ནི་ཁོ་རང་ནི་སྡེ་ཚན་གསུམ་ལ་ཡོད་ཅེས་བཞག་འདུག་ཨ་ནི་སྐད་ཡིག་ག་གེ་ལ་རྒྱབ་སྐྱོར་ཐོབ་ཀྱི་ཡོད་མེད་དེ་གཅིག་བྱས། ཨ་ནི་དེ་ནི་ཀུ་ཤུ་རྟགས་ཅན་གྱི་མཉེན་ཆས་གཅིག་བྱས། ཨ་ནི་དེ་ནི་སྒེའུ་ཁུང་རྟགས་ཅན་གྱི་མཉེན་ཆས་Mac OS ཨ་ནི་Windows དེ་ནང་ལོགས་ནས་ནི་ཁོ་རང་ཚོ་དབྱེ་བ་ག་ཚོད་འདུག་ན་སྐད་ཡིག་ལ་གཞི་བཞག་ནས་དབྱེ་བ་ག་ཚོད་ན་གཅིག་གཉིས་གསུམ་དབྱེ་བ་གསུམ་ཡོད་འདུག་ང་རང་ཚོ་དགོས་དེ་ག་ལབ་ན་ཨ་ནི་Middle East version ཡིན་དུས་ཙམ་པ་ཨ་ནི་last མཐའ་མ་དེ་ལ་འདུག Middle East English Arabic, Middle East English Hebrew ད་ཁོ་ཚོ་ཚང་མ་ནི་མཉེན་ཆས་གཅིག་རེད་འདུག་ཁོ་ཚོ་ཕབ་ལེན་བྱེད་དུས་ཙམ་པ་ནི་བོད་ཡིག་དེ་ཚོ་ཚུད་པ་ནང་ལོགས་ཏག་ཏག་འགྲོ་གི་རེད། ད་ཕབ་ལེན་བྱེད་དུས་ཙམ་པ་ཁྱོད་ཚོ་ཧ་གོ་དགོས་ཡ་གཅིག་ལ་ཨ་ནི་ཁོ་རང་ཚོ་ཨ་ནི་GBདེ་ཆེན་པོ་ཡིན་དུས་ཙམ་པ་ཨ་ནི་མཉེན་ཆས་གཅིག་ལ་རམ་འདེགས་བྱེད་མཁན་གྱི་མཉེན་ཆས་གཅིག་དགོས་ཀྱི་འདུག་དེ་ན་ཨ་ནི་ཀུ་ཤུ་རྟགས་ཅན་ལ་ཆ་བཞག་ན་ཨ་ནི་iFox་ལབ་མཁན་ཅིག་ཡོད་རེད། ཨ་ནི་Windows་ཡིན་ན་ཨ་ནི་འདི་ཡོད་རེད་ག་རེ། Windows Downloader Manager་ལབ་མཁན་ཅིག་ཡོད་རེད། ཁོ་གི་མཉེན་ཆས་དེ་གིས་ག་རེ་ཕན་ཐོགས་ཀྱི་རེད་ན། ང་ཚོ་ཧོབ་སྒང་ལ་ནི་གློ་བུར་དུ་ད་དྲ་དང་དེ་འདྲ་འགྲོ་ད་ཨིན་ཊར་ནེཊ་དེ་འདྲ་འགྲོ་ཆད་པ་ཡིན་ན། ཡང་ན་གློག་ཤི་བ་འདྲ་བོ་དང་ཡང་ན་ནི་སོ་སོ་གི་གློག་ཀླད་སྒོ་བརྒྱབ་པ་འདྲ་བོ་ཡིན་ན་ཨ་ནི་སོ་སོ་གི་ཕབ་ལེན་བྱེད་རྒྱུ་གི་མཉེན་ཆས་དེ་ནི་འཕྲོ་བརླག་འགྲོ་ཡ་ནི་ཉེན་ཁ་ཞེ་དྲག་ཆེན་པོ་ཡོད། ད་ལྟ་གི་མཉེན་ཆས་འདི་གཉིས་ཆ་ནི་ཕབ་ལེན་བྱས་པ་ཡིན་ན་ཨ་ནི་ཁྱེད་རང་གི་དྲ་རྒྱ་དེ་ནི་དམའ་བོ་ཡིན་ན་འདྲ། ཆེ་བ་ཡིན་ན་འདྲ། ཁྱེད་རང་གི་གློག་ཀླད་སྒོ་བརྒྱབ་པ་ཡིན་ན་འདྲ། ག་རེ་བྱས་པ་ཡིན་ན་ནི་ཁོ་རང་ཚོ་དང་སྔོན་ནས་ག་ནས་ག་གི་ཕབ་ལེན་བྱས་ཡོད་མེད་དེ་གི་རྗེས་ལ་ནི་མུ་མཐུད་ནས་ནི་ཁོ་རང་གིས་ནི་ཕབ་ལེན་བྱེད་ཀྱི་རེད། ཨ་ནི་དེ་ཙམ་པ་ཨ་ནི་དེ་འདྲ་འགྲོ་རམ་འདེགས་བྱེད་མཁན་གྱི་མཉེན་ཆས་ཅིག་ཕབ་ལེན་བྱེད་གལ་ཆེན་པོ་རེད་ཤག་ངས་འདི་ནས་ནི་ཕབ་ལེན་བྱེད་མི་དགོས་བྱས་ང་རང་དང་པོ་ནས་ནི་ཕབ་ལེན་བྱས་ཚར་བ་བྱས། ཁྱེད་རང་ཚོ་དགོས་མཁོ་ལ་བབ་ཡོད་དེར་ད་འདི་ནང་ལོགས་ནས་macOS, Windows, དེ་ད་Windows་ཡིན་ན་macOS་ཡིན་ན་འདི་རང་རེད། ཁོ་རང་མནན་པ་དང་ཁ་ཐུག་གི་ར་ཕབ་ལེན་བྱེད་ཀྱི་རེད། ད་དེ་བྱེད་མི་དགོས་བྱས་ནི་ཞོར་ལ་ནི་ངས་ད་ལྟ་དཔེ་མཚོན་ཅིག་ཞུ་བ་ཡིན། ནི་བོད་ཡིག་ག་འདྲ་ག་འདྲ་གྲ་འགྲིག་པོ་འགྲོ་གི་ཡོད་མེད་དེ། ངས་དང་པོ་ནས་ནི་ཚང་མ་ཁ་ཕྱེ་བཞག་ཡོད། PS, Illustrator, InDesign, Flash་ཁ་ཕྱེ་མི་འདུག་ད་ངས་དང་པོ་Flash་དེ་ཁ་ཕྱེ་བྱས། དང་པོ་ཁ་ཕྱེ་དགོས་རྒྱུ་མཚན་དེ་ག་ལབ་ན་ཚང་མ་ལྡབ་སྒང་ལ་ཁ་ཕྱེ་བ་ཡིན་ན་ནི་ཚང་མ་དེ་ཏིས་དཀའ་གི་འདུག A3 size. དེ་པོ་ས་ག་ཏི་ག་ཏི་འདྲ་གི་འདྲ་ག་ས་འགྲིག་འདི་Photoshop་ནང་ལོགས་ནས་ཏག་ཏག་འགྲོ་སོང་། Photoshop CS6་རང་རེད། ད་དེའི་རྗེས་ལ་Illustrator་ནང་ལྟ་ཡིན། Illustrator་ནང་ལོགས་ལ་ཡི་གེ་བདམས་པ་བྱས། དང་པོ་དེ་གལ་ཆེན་པོ་ག་ལབ་ན་ནི་ཡི་གེ་དེ་ཏག་ཏག་ཅིག་བདམས་ཡས་དེ་གལ་ཆེན་པོ་ཤག་མོ་ལན་ཡིག་གཟུགས་གསུམ་པ་བྱས། དེ་ནང་ལོགས་ནས་ཡིག་གཟུགས་72་པ། ད་དེ་རེད། ཁོ་རང་ཚོ་ཕ་ཆུ་ཚ་ནས་ཚུར་ཡོང་གི་འདུག་ཕ་ཆུ་ཚ་དེ་ཚུར་ག་རེ་བྱས་ནས་ཡོང་དགོས་ལབ་ན། ཨ་ར་བིག་གི་ཡི་གེ་འདི་ཙམ་པ་ནི་ཕ་ཆུ་ཚ་ནས་ཚུར་ཡོང་གི། ད་ཚུར་ཆུ་ཚ་ནས་ཕར་འགྲོ་དགོས་ཟེར་ན། ང་ཚོ་གི་paragraph་ནང་ལོགས་ནས་འདི་ནས་རེད། དེ་ནས་ནི་ཕ་ཆུ་ཚ་ནས་རེད་པོ། ས། ཨོ། ཡིག་གཟུགས་ནང་། དེ་Illustrator་ནང་ལོགས་ལ་བོད་ཡིག་ནི་ཏག་ཏག་འགྲོ་སོང་། འདི་ལ་ནི་ང་ཚོ་InDesign་ནང་ལོགས་ལ་ལྟ་ཡིན། InDesign་ནང་ལོགས་ནི། མོ་ལན་དབུ་ཅན་གསུམ་པ་བྱས། ཡིག་གཟུགས་72་བྱས། འདི་ཡང་གཅིག་པ་གཅིག་རྐྱང་རེད་འདུག་ཕ་ཆུ་ཚ་ནས་ཚུར་ཡོང་གི་འདུག་ཚུར་ཡོང་དུས་ཙམ་པ་ང་ཚོ་དེ་ནས་ཡིན་ན་ཚུར་ཆུ་ཚ་ནས་ཕར་འགྲོ་རེད་བ། InDesign་ནང་ལོགས་ལ་ཡང་བོད་ཡིག་ཁྲག་ཁྲག་ཡོང་གི་འདུག་ཁེ་ཁུ་ཅིག་འགྲིག་དགོས་མ་རེད། ཁ་ཐུག་ཁ་ཐུག་ཁོ་རང་འགྲོ་གི་རེད། འགྲིག་དགོས་དེ་ག་ལབ་ན་ཡིག་གཟུགས་ཕ་ཆུ་དང་ཚུར་ཆུ་ཚ་ནས་འགྲོ་ཡ་ཅིག་འདུག་འོ་འདི་གཅིག་པུ་ཅིག་འགྲིག་གི་རེད། དེ་མི་ཤེས། གཞན་པ་ཁེ་ཁུ་ཅིག་འགྲིག་དགོས་མ་རེད། ཨ་ནི་Flash་ནང་ལོགས་ནས་ནི་སོ་སོ་གི་Action Script་3་འདྲ་བོ་འདི་མེད། ད་ག་རེ་སོ་སོ་ལ་བབས་པའི་ཅིག་འདི་མེད། ད་ངས་དེ་དཔེ་མཚོན་ཞུ་ཡ་ཆེད་དུ་ཡིན་པས། ཨ་ནི་དེ་འདྲ་བོ་ཟེར། དེ་ནི། ད་ངས་འདི་བྲིས་དུས་ཙམ་པ་ཏག་ཏག་འགྲོ་གི་རེད། དེ་འདི་ཏིས་ཅིག་ཏིས་ཅིག་འགྲིག་དགོས་རེད། ག་ཅི་ན་ང་ཚོ་ཡིག་གཟུགས་འདི་ཁྱེད་རང་ཚོ་འདི་ལྟ་དགོས་གལ་ཆེན་པོ་རེད། ངས་འདི་ནས་DLF text་ལབ་འདི་བཞག་འདུག་ཨ། Editable་འདི་ནས་བཞག་འདུག་ཨ། དེ་ནས་Readability་འདི་ཚང་མ་ཏག་ཏག་བདམས་དགོས་རེད། དང་པོ་ཡོང་གི་མ་རེད། ཁྱོད་ཚོ་ངས་ག་འདྲས་འགྲིག་ཡོད་མེད་དེ་གཅིག་པ་གཅིག་རྐྱང་འགྲིག་དགོས་དེ་གལ་ཆེན་པོ་རེད། ཨ་ནི་གཞན་པ་གཅིག་འདི་ནང་ལོགས་ལ་འགྲོ་ནས་ཙ་ར་པ་ར་བྱེད་དགོས་མ་རེད། ཁ་ཐུག་འདི་རང་ནས་འགྲིག་ག་རེད། ད་ལྟ་ངས་ག་འདྲས་བཞག་ཡོད་མེད་དེ་གཅིག་པ་གཅིག་རྐྱང་བཞག་ད་བོད་ཡིག་འགྲིག་གི་རེད། དཔེར་ན་ཆ་བཞག་ན། པ་ས་ག་ཏ་ག་ར་ཏ་འདྲ། ཨོ་ར་ཏ་བྲིས་མ་སོང་། དེ་Adobe CS6 Flash་ནང་ལོགས་ལ་བོད་ཡིག་ཏག་ཏག་འགྲོ་གི་འདུག་ཨོ་ད་ལྟ་ངས་ཞུ་ཡ་ལ་ནི་ང་ཚོ་གི་trial་དེ་ག་རེ་བྱས་ནས་ཕབ་ལེན་བྱས་རེད་ལབ་ན་ནི། ཉོ་བ་ཡིན་ན་གོང་ཆེན་པོ་རེད། ད་གོང་ཆེན་པོ་ད་མ་རེད། སློབ་ཕྲུག་དང་དགེ་རྒན་ལ་ཡིན་ན་ཧིན་སྒོར་ 15000་རེད། ཨ་ནི་ཊྲ་ཡལ་ཌའུན་ལོཌ་བྱེད་རྒྱུ་དེ་ཕབ་ལེན་བྱེད་རྒྱུ་དེ་ཨ་ནི་དོ་ར་ཡོད་རེད། དོ་ར་དེ་ཚང་མ་ཡང་ཁྱོད་ཚོ་ཡུ་ཊུབ་གི་བརྙན་འཕྲིན་ནང་ལོགས་ལ་ད་ད་ནི་ག་འདྲ་ག་འདྲ་བྱེད་དགོས་མིན་ཚོ་ཚང་མ་ཁོ་ཚོ་གཅིག་གཅིག་གཉིས་གཉིས་བྱས་ནས་ལབ་དགོས་རེད། ཨ་ནི་དེ་ནས་འགྲོ་གི་རེད་ཤག་ཨ་ནི་ད་ལྟ་གི་ནི་བི་ཌི་ཡོ་བརྙན་འཕྲིན་ཆུང་ཆུང་འདི་གས་ནི་མི་གང་མང་མང་ལ་ནི་ཕན་ཐོགས་རེ་བ་ཡོད། ཨ་ནི་མུ་མཐུད་ནས་ནི་བི་ཌི་ཡོ་འདི་འདྲའི་མང་པོ་བཟོ་ཡ་ཡིན། ཚང་མ་ལོ་ནི་རྒྱབ་སྐྱོར་ཡོང་བའི་རེ་བ་ཡོད། ཐུགས་རྗེ་གནང་།